འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2017་ལོའི་ཟླ་བ་2་པའི་ཚེས་པ་24་གཟའ་པ་སངས་རེད། ང་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ནུས་སྟོབས་གོང་སྤེལ་ཚོགས་ཆེན་ཐེངས་དང་པོའི་ཚོགས་བཅར་བ་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྨན་པ་དམ་པ་ཚེ་དབང་ཡེ་ཤེས་སྤེན་པ་ལགས་ཀྱིས་བརྩམས་པའི་དཔེ་དེབ་དབུ་འབྱེད་གནང་འདུག་ད་ནང་བཞིན་ང་ཚོའི་ལོ་གསར་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ནང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་གནམ་ལོ་གསར་ཚེས་ཀྱི་འཚམས་འདྲི་གནང་བ་ཞིག་དང་། བོད་ཀྱི་སྐར་རྩིས་རིག་པའི་ནང་རྩིས་འབྲས་བཟང་ངན་དང་ལོ་གསར་པའི་ཀེག་བར་ཆད་སོགས་ཇི་ཡོད་སྐོར་ངོ་སྤྲོད། དེ་བཞིན་ལོ་གསར་སྐབས་སུ་འཕྲོད་བསྟེན་དང་ཟས་བཅུད་བསྟེན་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་བཅས་གཟིགས་འབུལ་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གཟའ་ཕུར་བུའི་ཉིན་གཟིམ་ཆུང་ཕོ་བྲང་དུ་བོད་ཀྱི་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚོགས་ཆེན་ཐོག་བཅར་བའི་ཚོགས་བཅར་བ་ཡོངས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་བོད་ཀྱི་སྐད་ཡིག་ཐོག་ཡོད་པའི་འཛམ་གླིང་སྤྱིར་ངོམ་ཆོག་པའི་ནང་པའི་གཞུང་ལས་གསུངས་པའི་ཚད་མ་རིག་པ་དང་སེམས་ཁམས་རིག་པ། ནང་པའི་ལྟ་གྲུབ་བཅས་སོགས་སློབ་གཉེར་བྱ་རྒྱུའི་ཐོག་ལ་རང་རིགས་སྐྱ་སེར་དང་ཕོ་མོ་དབྱེར་མེད་ཚང་མས་ཤུགས་རྒྱག་ཐུབ་པ་ཡིན་ན། དེ་ནི་ཕོ་མོ་འདྲ་མཉམ་ཡོང་བའི་ཆ་རྐྱེན་གཙོ་བོ་དེ་ཡིན་པ་བཀའ་སྩལ་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་དེང་སྐབས་འཛམ་གླིང་ནང་འཕྲད་བཞིན་པའི་དཀའ་ངལ་མང་དག་ཞིག་གཙོ་བོ་མིའི་སེམས་ནང་བྱམས་བརྩེས་ཕོངས་པའི་རྐྱེན་གྱིས་ཡོང་བ་ཞིག་ཡིན་པ་དང་། དེ་འདྲའི་དུས་སྐབས་སུ་རང་བཞིན་གྱིས་བྱམས་བརྩེའི་ནུས་པ་ཆེ་བ་ཡོད་པ་བུད་མེད་ཚོས་འགན་འཁུར་བླངས་ཏེ་བྱམས་བརྩེ་གོང་འཕེལ་སླད་ཞབས་འདེགས་སྒྲུབ་ཐུབ་ཚེ་ཞི་བདེ་ལྡན་པའི་དུས་རབས་ཤིག་བསྐྲུན་རྒྱུར་དགེ་མཚན་ཡོང་ངེས་ཡིན་པ་བཀའ་སྩལ་ཡོད་པ་རེད། བྱས་ཙང་ད་ཕོ་མོ་འདྲ་མཉམ་དགོས་ཡོད་ཟེར་ནས། ད་ག་ཟིག་ལབ་བྱས་པས་འགྲིག་གི་མ་རེད། ད་སོ་སོའི་ངོས་ནས་ཤེས་ཡོན་ད་ཅིག་ད་ང་ཚོ་བོད་པ་ལ་ཆ་བཞག་ན་ངས་དེ་གི་ལབ་ཡག་གི་བོད་སྐད་ཀྱི་ནང་ལ་ཡོད་བསྡད་པ་ད་འཛམ་བུ་གླིང་སྤྱི་ལ་ངོམ་ཆོག་གི་ཚད་མ་རིག་པའི་སྐོར། ཨེ་ནི་སེམས་ཁམས་རིག་པའི་སྐོར། ཨེ་ནི་ལྟ་གྲུབ་ཀྱི་སྐོར། དེ་ཚོའི་གྲས་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས། ཚང་མས་ཅིག་དོ་སྣང་ཤུགས་ཆེ་ཙམ་བྱས་ཅིག་གི་སློབ་སྦྱོང་ཐོག་ལ་ཏོག་ཙམ་ཤུགས་བརྒྱབ་ཐུབ་ན། དེ་ནི་ང་ཚོ་འདྲ་མཉམ་ཡོང་ཡག་གི་ཆ་རྐྱེན་གཙོ་བོ་དེ་རེད། ཤེས་སོང་ང་། གཞན་ཅིག་བླ་མ་སྤྲུལ་སྐུ་དེ་ཚོའི་གྲས་དེ་ང་ཚོ་དེ་སྔ་བོད་ནས་མི་བསམ་གྱི་རྡོ་རྗེ་ཕག་མོ། ང་ཚོ་སྐྱེ་སྤྲུལ་གྱི་ནང་ནས་དཔེ་མཐོ་ཤོས་གྲས་རེད། བསམ་གྱི་རྡོ་རྗེ་ཕག་མོ། ད་དེ་ཕལ་ཆེར་ལོ་700་ཕྱིན་མེད་འགྲོ། ཀརྨ་པའི་སྐུ་ཕྲེང་དང་པོ་ཡོང་ཡ་དེ་བ་ནས་བསམ་གྱི་རྡོ་རྗེ་ཕག་མོའི་སྐྱེ་ཕྲེང་དེ་འགོ་ཚུགས་པའི་བཟོ་ཞིག་འདུག་ས། དེ་འདྲ་ཡིན་དུས་སྔ་ཤོས་གྲས་རེད་ཤག་ས། སྐྱེ་ཕྲེང་སྐྱེ་བ་སྤྲུལ་སྐུ་སོགས་རེད་པས། ད་དེ་འདྲས་ཀྱི་ནང་ལོགས་ལ་ཡ་ནི་བུད་མེད་ཡོད་བསྡད་པ་ང་ཚོ་དེ་སྔ་བོད་ལ་ད་སྔ་མོ་ནས་ཡོད་བསྡད་པ་ཅིག་རེད་འདུག་ག་ཨ་ནི། བོད་པ་ཚོ་ནི་དྲང་པོ་ཅིག་རེད། དཔེར་ན་ཤུག་གསེབ་རྗེ་བཙུན་མ་ཆ་བཞག་ན། ང་ཕལ་ཆེར་གཅིག་མཇལ་མཇལ་མེད་འགྲོ། ང་ཆུང་ཆུང་སྒང་ལ་ཁོང་གི་པར་ཅིག་ཡོད། མོག་མོག་ཅིག་ཚེ་ཡོངས་གྲགས་རེད་བ། ཚང་མ་ལོག་གི་ཤུག་གསེབ་རྗེ་བཙུན་ཟེར་ལབ་ནས་དཔེ་ཤུགས་བཙུགས་ཐུབ་ཀྱི་ཡག་ཅིག་འདུག་ག་དེ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་བོད་ཀྱི་ཚད་རུ་ལོངས་བྱས་འདི་ཡོད་པ་ཡིན་ན། ང་ཚོས་འདི་ཕོ་མོའི་དབྱེ་བ་ཞིབ་རང་ཕྱེ་གི་མེད་པའི་བཟོ་ཞིག་འདུག་ག་ད་དུང་ང་ཚོ་འདི་འདྲ་ཞིག་གི་ད་མིག་ལྟོས་ཅིག་ང་ཚོ་ད་ཡོད་ཡོད་པ་ཅིག་ད་མི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་བཅོམ་ལྡན་འདས་ཀྱི་ཕོ་མོ་འདྲ་མཉམ་ནང་ནས་ཡོད་བསྡད་པ། ད་ཨེ་ནི་ལྷག་པར་དུ་ཡང་ད་རེས་ཁ་སང་དུས་རབས་འདི་སྒང་ལ་བུད་མེད་ཀྱི་ད་བྱམས་བརྩེ་སྤེལ་ཡག་ལ་ཤུགས་རྒྱབ་དགོས་ཡག་ཅིག་གི་དེ་འདྲ་ཞིག་གི་དུས་ཚོད་སླེབས་བསྡད་དུས་དེར་དེ་ཡང་ད་ང་ཚོ་ད་བཀའ་ཤག་གི་ད་ལྷན་ཁང་ཐོག་ནས་འདིའི་ཐོག་ལ་ཡང་དམིགས་བསལ་གྱི་ད་དོ་སྣང་རུ་བྱས་ད་ལས་འགུལ་སྤེལ་བྱས་འདུག་ས་རེད། ཤེས་སོང་ཨ། ཨ་ནི། ད་འདི་ངས་ད་གིན་ཟེར་ཡ་དེ་རེད། ང་ཚོ་ཚོགས་འདུ་རུ་གཅིག་ཚོགས་ཨ་ནི་གྲོས་ཆོད་ར་ཆགས་རུ་བཞག་ཡང་ཞེ་དྲག་ཞེ་དྲག་གི་ཞུགས་དེ་མཐོང་ཡག་སྐད་མེད་དེ་བཟོ་རུ་མེད། དེ་འདྲས་མེད་མེད་བྱས། ང་ཚོ་ལས་ཀ་མང་པོ་དེ་བྱེད་ཀྱི་འདུག་བ། དེ་མེད་མེད་བྱས། ད་ང་ཚོ་དེ་རིང་འདི་ནས་འགོ་ཚུགས་ཀྱི་ཡོད་རེད། ད་ང་ཚོ་འདི་ཤུགས་བརྒྱབ་ནས་ཅིག་ལོ་བཅུ་ཕྲག་བཅུ་ཕྲག་ཕྱིན་པའི་ཁ་ཐུག་ལ་ང་ཚོས་དེ་རིང་ལས་ཀ་ཅིག་འགོ་བཙུགས་པ་འདི་གི་ནུས་པ་ཐོན་པ་ཅིག་དང་དཔེ་ངོ་སོ་ཐོན་པ་ཅིག་ཡོང་ཡ་ལ་དེ་ཚང་མས་ད་ཤུགས་རྒྱབ་དགོས་རེད། ཤེས་སོང་ང་། ཡང་༸གོང་ས་མཆོག་གིས་ད་ཆ་བོད་པ་རང་ཉིད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་བྱ་རྒྱུའི་ལས་འགན་ཐོག་འཛམ་གླིང་སྤྱིར་བྱམས་བརྩེ་སྤེལ་རྒྱུའི་ཆེད་དུ་འགན་འཁུར་བླང་དགོས་པའི་དུས་ལ་བབ་ཡོད་པ་ཡང་བཀའ་ཕེབས་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྡོ་རྗེ་གླིང་དུ་བཅའ་བཞུགས་སྨན་པ་དམ་པ་ཚེ་དབང་ཡེ་ཤེས་སྤེན་པ་ལགས་ཀྱིས་དབྱིན་ཡིག་ཐོག་བརྩམས་པའི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་གཡོར་དང་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དེ་ནས་ལོ་གསར་ངོ་སྤྲོད་ཀྱི་དམིགས་བསལ་ལས་རིམ་ནང་དུ་ཐོག་མ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གི་འཚམས་འདྲི་གནང་བའི་བརྙན་པར་འདི་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2144་རབ་གནས་མེ་བྱའི་ལོ་གསར་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་ནི་ད་ལོ་གསར་པ་དེ་ཡག་པོ་ཅིག་ཡོང་ཡ་དང་རྟེན་འབྲེལ་བཟང་པོ་ཅིག་ཡོང་ཡ་ཆེད་དུ་ད་དགའ་དགའ་སྤྲོ་སྤྲོ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ང་ཚོའི་ལོ་གསར་པ་འདི་ཡི་ནང་ལ་རེ་བ་དང་ཡིད་ཆེས་གསར་པ་ཞིག་གི་ཐོག་ནས་མདུན་སྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བོད་མིའི་ངོ་བོ་མཚོན་པའི་ཡ་རབས་བཟང་སྤྱོད། རྩ་ཆེ་བའི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་ད་མི་ཉམས་གོང་འཕེལ་བཏང་ཡ་དེ་ང་ཚོའི་རྩ་ཆེ་བའི་འགན་རེད། དེ་བཞིན་དུ་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཡིད་ལ་བཅངས་པའི་ཐོག་ནས། སྙིང་སྟོབས་ཡོད་པའི་ཐོག་ནས་ད་སྐུ་ལས་སྐྱོན་གྱི་ཡིན་ཞེས་བྱས་དམ་བཅའ་བྱ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལོའི་ལོ་ལ་བོད་མིའི་སྒྲིག་འཛུགས་ནས་གསོལ་བ་བཏབ་པ་གཞིར་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ང་ཚོ་ཞུ་ཡ་རག་པ་རེད། ད་ག་ནང་བཞིན་དུས་འཁོར་དབང་ཆེན་ཡིན་ནའི་ཡང་ལེགས་གྲུབ་བྱུང་བ་དེ་ང་ཚོ་ཚང་མའི་གི་སྤྱི་པའི་བསོད་ནམས་བསགས་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། རྩ་ཆེ་ཤོས་༸གོང་ས་མཆོག་ནས་དགུང་ལོ་100་ལྷག་བཞུགས་ཀྱི་ཡིན་ཞེས་བྱས་བཀའ་བཞེས་བཟང་པོ་གནང་བ་འདི་ཧ་ལས་པའི་གནས་ཚུལ་བཟང་པོ་གཅིག་དང་ང་ཚོ་ཚང་མ་དགའ་སྤོབས་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དུས་རྟག་ཏུ་༸གོང་ས་མཆོག་ནས་བཀའ་སློབ་ལམ་སྟོན་གནང་བ་དེ་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱེད་ཡ་དེ་ང་ཚོའི་འགན་ཆེ་ཤོས་དེ་རེད། འདི་བྱས་པ་ཡིན་པ་ཡིན་ན་སྤྱི་པའི་བསོད་ནམས་གོང་འཕེལ་འགྲོ་གི་རེད། གོང་འཕེལ་འགྲོ་བ་གཞིར་བཟུང་ང་ཚོའི་སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོང་ཡ་རྩ་དོན་ལ་ཡིན་པ་ཡིན་ན་ཡང་ཕན་གི་རེད། འདི་ཚང་མའི་ཐུགས་ལ་བཞག་རོགས་གནང་ཞེས་བྱས་ནན་ཏན་ཐོག་ནས་འབོད་སྐུལ་ཞུ་གི་ཡོད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་རིང་པོ་གནས་པར་ཤོག་ཞེས་བྱས་ཞུ་ཡ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བར་ཤོག་ཞེས་བྱས་སྨོན་ལམ་ཞུ་བ་དང་སྦྲགས། འདིའི་ཐོག་ལ་དཀའ་ལས་རྒྱག་གི་ཡིན་ཞེས་བྱས་དམ་བཅའ་ཡིན་ནའི་ཡང་ང་རང་ཐོག་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལོའི་ལོ་གསར་པ་འདིའི་ནང་ལ་ནང་མི་ཚང་མ་ལ་བྱ་བ་ལམ་ལྷོང་ཡོང་བར་ཤོག་ཞེས་བྱས་སྨོན་ལམ་རྒྱག་ཡ་འདི་ཡིན། བཀྲ་ཤིས་བདེ་ལེགས། According to Tibetan calendar, this year is 2144 Fire Bird Year. I wish every Tibetan inside and outside Tibet and all our friends across the world a very, very happy Losar. བཀྲ་ཤིས་བདེ་ལེགས། སྤྱིར་བཏང་ལོ་གསར་ཟེར་དུས་ནང་མི་སྤུན་མཆེད་ལྷན་འཛོམས་ཐོག་དགའ་དགའ་སྤྲོ་སྤྲོ་བྱ་རྒྱུའི་དུས་ཚོད་ཞིག་ཆགས་ཀྱི་ཡོད་རེད། འོན་ཀྱང་སྐབས་དེ་དུས་སོ་སོའི་འཕྲོད་བསྟེན་ཐོག་ལ་ཡང་དོ་སྣང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསལ་པོ་རེད། ལོ་གསར་གྱི་དུས་ཆེན་དང་བསྟུན་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལེ་ཚན་ཁོངས་སུ། ལོ་གསར་སྐབས་སུ་འཕྲོད་བསྟེན་དང་ཟས་བཅུད་བསྟེན་སྟངས་ཐོག་དོ་སྣང་ག་འདྲ་བྱེད་དགོས་ཀྱི་ཡོད་མེད། བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། གསན་གཟིགས་གནང་མཁན་གཟིགས་མོ་བ་ཚང་མ་ལོ་ལ་ཡ་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་སྤྱིར་བཏང་ད་ལོ་གསར་ཡིན་ནའི་རེད། ཨ་ནི་དུས་ཆེན་ཁག་ག་འདྲ་ཞིག་ཡིན་ནའི་རེད། དེ་སྐབས་སུ་ད་ལམ་ལུགས་སྲོལ་འདྲ་བོ་ཅིག་ད་ཞལ་ལག་ཡག་པོ་མཆོད་ཡ་དང་ད་ག་ནང་བཞིན་ད་ཅིག་འཐུང་ཡ་དེ་ཚོ་ཡག་པོ་ཞིག་འཐུང་ཡ་དང་ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་བྱས་ཞུ་ཡས་ཀྱི་ད་དམིགས་ཡུལ་འདྲ་བོ་ཞིག་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དུས་ཚོད་དེའི་སྐབས་སུ་ད་ལོ་གསར་འདྲ་བོ་ཞིག་ཡིན་ནའི་རེད། མི་ཚང་མ་ལ་བྲེལ་བ་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་ནམ་ཞག་རྒྱུན་དུ་ད་ཅིག་དེ་བ་དྷ་རམ་ས་ལའི་གཡས་གཡོན་དེ་བ་ཨ་ནི་རྒན་འཁོགས་ཚོ་ཡིན་ནའི་རེད། ད་ག་ནང་བཞིན་ལས་བྱེད་རྣམ་པ་ཚོ་ཡིན་ནའི་རེད། ངས་གོམས་གཤིས་ཡག་པོ་ཅིག་ག་རེ་མཐོང་སོང་ཅིག་ཞུས་པ་ཡིན་ན། རྒན་འཁོགས་ཚོ་ཡིན་ནའི་ཁོང་ཚོ་ཅིག་གོམ་པ་སྐོར་ར་རྒྱག་ཡ་གི་གོམས་གཤིས་དེ་དཔེ་ཡག་པོ་འདུག་ད་ག་ནང་བཞིན་ལས་བྱེད་པ་རྣམ་པ་ཚོ་ནམ་ཞག་རྒྱུན་དུ་མཐོང་བསྡད་ཀྱི་འདུག་ཁོ་རང་ཚོ་ཞོགས་ཀས་ད་སྔ་དགོང་གོམ་བགྲོད་ལ་འདུག་སེ་ཕེབས་ཀྱི་ཡོད་རེད། ད་ལོ་གསར་ཁ་མཚམས་དེ་བ་དམིགས་བསལ་ད་ཅིག་བྲེལ་བ་རྐྱེན་གྱིས་ད་ལུས་རྩལ་དེ་ཚོ་ཅིག་མཚམས་འཇོག་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ད་ལུས་རྩལ་ད་མཚམས་འཇོག་བྱེད་དགོས་ཀྱི་རེད། དེ་མཉམ་དུ་ཅིག་ཞལ་ལག་དེ་ཚོ་འབོལ་པོ་ལྷུག་ལྷུག་ཡོད་རེད་བ། ད་དེ་ནང་ལ་ཞལ་ལག་མང་ཆེ་ད་སྣུམ་དྲགས་དང་ཁ་ཟས་འདྲ་བོ་ཅིག་ནས་རེད། དེ་སྣུམ་དྲགས་དེ་འདྲ་རེད། ཨ་ནི་དེ་མཉམ་དུ་སོ་ཌི་ཡམ་ནི་ཡོད་རེད། དེ་ཆང་རག་དེ་འདྲས་བྱས། ཨ་ནི་འབྲས་ཆང་བྱས་རེད་བ། ད་དེ་ཚོ་ཅིག་ཞལ་ལག་དེ་འདྲས་ཅིག་དུས་ཚོད་ཉུང་ཉུང་ཅིག་རིང་ལ་ད་ཧ་ལས་ན་དུས་ཚོད་5་ཙམ་རིང་རེད། དེ་ཁ་ཤས་ཅིག་འདུག་སེ་དྲན་གྱི་ཡོད་རེད། ཉི་མ་ལྔ་ཙམ་རེད། ཨ་ནི་ཅིག་ཞལ་ལག་ཚོ་ཅིག་ག་རེ་མཆོད་ན་ཁྱད་པར་ཞེ་དྲག་འགྲོ་གི་མེད་རེད། དེ་འདྲ་དྲན་གྱི་ཡོད་རེད། ཡིན་ནའི་ཉི་མ་ལྔ་དེའི་ནང་ལོགས་ལ་ཅིག་སོ་སོའི་ནམ་རྒྱུན་གྱི་ཅིག་གོམས་གཤིས་དང་མ་འདྲ་བའི་ཞལ་ལག་དེ་འདྲ་མཆོད་ན་ཨ་ནི་གཟུགས་པོ་ལ་གནོད་སྐྱོན་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དེ་ངས་ཞུ་མ་དགོས་བྱས་རེད་བ། ད་དམིགས་བསལ་གྱིས་དེ་ནང་ལོགས་ལ་དོ་སྣང་སྤྲད་དགོས་ཅིག་སུ་ལ་ཆགས་ཀྱི་འདུག་ཞུ་བ་ཡིན་ན། ནམ་རྒྱུན་ནས་ད་ཅིག་ཁྲག་ཤེད་མཐོ་བོ་ཡོད་མཁན་དང་། ད་ག་ནང་བཞིན་གཅིན་སྙི་ཅིག་ནད་གཞི་ན་མཁན་དེ་ཚོ་དང་། ཨ་ནི་མཁལ་མའི་ན་ཚ་ཅིག་ན་མཁན་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་ཕོ་བ་ན་ཚ། ད་ཁོ་རང་ཚོ་ལ་དེ་ཁོ་རང་ཚོ་ན་ཚ་མང་ཆེ་དེ་ཟས་སྤྱོད་དང་འབྲེལ་བ་ཡོད་རེད། ཨ་ནི་ལུས་རྩལ་འདྲ་བོ་ཅིག་རྩེ་རག་གི་མ་རེད། དེའི་རྐྱེན་གྱིས་གཟུགས་པོ་ནང་ལ་གཅིན་སྙི་ནས་ཡར་འཕར་འགྲོ་གི་རེད། ཞལ་ལག་ད་ཅིག་འབོལ་འབོལ་ལྷུག་ལྷུག་འགྲོ་ཡ་ཡོད་རེད། དེའི་རྐྱེན་གྱིས་ཡང་གཅིན་སྙི་འཕར་ཡ་ཡོད་རེད། དེའི་སྐབས་སུ་དངོས་གནས་དྲང་གནས་ཁོ་རང་ཚོ་དེ་དོ་བདག་ད་ཅིག་གཅིན་སྙི་ན་མཁན་དེ་ཚོ་དང་མཁལ་མ་ན་མཁན་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་དངོས་གནས་དྲང་གནས་ཆགས་ཀྱི་འདུག་ཨ་ནི་མི་མང་ད་དཀྱུས་མ་ཚོ་ར་ད་ཅིག་ནམ་ཞག་རྒྱུན་དུ་ད་ན་ཚ་ཞེ་དྲག་མེད་མཁན་ཚོ་ཅིག་ཡིན་ནའི་རེད། ཁོ་རང་ཚོས་གཟབ་གཟབ་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ལོ་གསར་སྐབས་མཚམས་དེ་བ་ད་ཅིག་ཆང་ཨ་རག་འཐུང་ཡ་ཅིག་ལམ་ལུགས་སྲོལ་དེ་འདྲ་ཡོད་རེད་ར་བ། ད་ཆང་ཨ་རག་ད་ཁ་ཤས་ཉམས་ཞིབ་ཚོ་ལབ་ཀྱི་ཡོད་རེད། ད་ཉུང་ཉུང་ཞིག་འཐུང་ན་ད་གཟུགས་པོ་ལ་ཕན་གྱི་ཡོད་རེད་ཟེར་བ། གཉིད་ཡག་པོ་ཁུག་གི་རེད། ད་ག་ནང་བཞིན་སྙིང་གི་ན་ཚ་ཚོ་ཅིག་མ་ན་ཡ་ཅིག་ད་དེ་འདྲ་ད་ཁེ་ཕན་ཏོག་ཙམ་ཡོད་རེད། ཡིན་ནའི་ཆང་ཨ་རག་ད་ཚད་དེ་ད་སུ་གང་ཞིག་ཧ་གོ་གི་མ་རེད། ག་ཚོད་ཅིག་འཐུང་ན་ཡག་པོ་ཡིན་མིན་དང་རེད་བ། ད་ཆང་ཨ་རག་འདྲ་བོ་བྱས་ན་ད་དེ་གོམས་གཤིས་ཅིག་ཆགས་ཡ་གི་དེ་ཅིག་དེ་ཅིག་དེ་རེད། ད་ཆང་ཨ་རག་ཏོག་ཙམ་འཐུང་བ་འདྲ་བོ་བྱས་ན་ད་ཁོ་བྲོ་བ་འདྲ་བོ་ཅིག་རྙེད་བྱས་ཡང་མང་རུ་མང་རུ་འཐུང་ཡ་གི་འདོད་པ་འདྲ་བོ་ཞིག་སླེབས་ཀྱི་འདུག་བ། ཨ་ནི་ང་ཚོ་ཅིག་ད་བདེ་ལེགས་སྨན་ཁང་ཆ་བཞག་པ་ཡིན་ན་ཅིག་དུས་ཆེན་སྐབས་སུ་ད་དེ་ལོ་གསར་འདྲ་བོ་བྱས་ནས་དེ་ཛ་དྲག་གི་ད་ཅིག་འཕྲོད་བསྟེན་ད་ཛ་དྲག་གི་གནས་སྟངས་དེ་འདྲ་མང་པོ་མཐོང་བསྡད་ཀྱི་འདུག་དམིགས་བསལ་ལོ་གསར་སྐབས་སུ་དེ་བ་ད་ཆང་ཨ་རག་རྐྱེན་གྱིས་ཨ་ནི་ར་བཟི་བྱས་ཕན་ཚུན་ཅིག་ད་གྲོགས་པོ་བར་ལ་ཅིག་རྒྱབ་འདྲེ་འདྲ་བོ་ཤོར་བྱས་ལག་པ་བརྐྱངས་བྱས་ཨ་ནི་ཡང་དེ་འདྲས་ཅིག་རྨ་དང་ཅིག་ཡང་གྲི་བརྒྱབ་བྱས་དེ་འདྲས་ཅིག་ཁྱེར་སླེབས་ཀྱི་འདུག་བ། དེ་འདྲས་ཅིག་ད་ང་རང་ཅིག་ལོ་གཉིས་བསྡད་ཤུལ་བར་ལ་དེ་འདྲས་གང་ལ་གང་འཚམ་མཐོང་སོང་། ད་ག་ནང་བཞིན་ཆང་ཨ་རག་རྐྱེན་གྱིས་ད་ཅིག་དེང་སང་དེ་བ་མང་ཆེ་གཞོན་སྐྱེས་ཚོ་ཨ་ནི་ད་སྦག་སྦག་བཏང་མཁན་གང་ལ་གང་འཚམ་ཡོད་རེད། མོ་ཊ་ཡོད་མཁན་དེ་ཚོ་ཡོད་རེད། ད་ཆང་ཨ་རག་འཐུང་བྱས་ད་ཅིག་མང་མང་དྲགས་འཐུང་བྱས་དེ་ར་བཟི་བ་ཅིག་གནས་སྟངས་འདྲ་བོ་ཆགས་ཡོད་ན་དེ་སྐབས་སུ་མོ་ཊ་འདྲ་བོ་ཞིག་བཏང་ཡོད་ན་བརྡབ་སྐྱོན་ཆགས་ཡའི་ཉེན་ཁ་དངོས་གནས་ཡོད་རེད། བརྡབ་སྐྱོན་ཆགས་བྱས་ང་ཚོ་དེ་བ་སྨན་ཁང་དེ་བ་ཅིག་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་ཅིག་རེད། དེ་འདྲའི་སྐབས་སུ་དངོས་གནས་ཅིག་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ཅིག་ཉི་མ་གཉིས་ཉི་མ་གསུམ་ཉི་མ་ལྔ་སྐད་ཆ་རེད། དེ་ནས་དེའི་སྐབས་སུ་ད་ཅིག་སྣང་མེད་བཏང་བྱས་ད་ཅིག་འབོལ་འབོལ་ལྷུག་ལྷུག་ཟ་ཡ་ཡོད་རེད། དེ་ཡིན་ནའི་ཚད་དང་ལྡན་པ་མང་ཉུང་རན་པ་དེ་མ་མཆོད་ན་ཨ་ནི་དངོས་གནས་འཕྲོད་བསྟེན་ངོས་ནས་ད་ཅིག་གནོད་སྐྱོན་ཆེན་པོ་ཅིག་ཡོང་བསྡད་ངས་ཅིག་མཐོང་བསྡད་ཀྱི་འདུག་འདི་ངས་ང་རང་གིས་ཅིག་ཞུས་པ་དེ་འདྲ་གང་ཡང་མ་རེད། ད་ཅིག་ཕྱི་རྒྱལ་བ་དེ་བ་ཅིག་ཨ་རི་དེ་བ་ཉམས་ཞིབ་པ་ཚོས་དེ་ཉམས་ཞིབ་བྱས་བཞག་དེ་དམིགས་བསལ་དབྱིན་ཇིའི་ལོ་གསར་སྐབས་མཚམས་དེ་བ་ཁི་རི་སི་མ་སི་དེ་བ་རེད་བ། ཁོ་རང་ཚོ་ཅིག་ཉམས་ཞིབ་དེ་ནང་ལ་ག་རེ་ཐོན་འདུག་ཞུ་བ་ཡིན་ན་འཕྲོད་བསྟེན་རྐྱེན་གྱིས་ཨ་ནི་དེ་དུས་ཚོད་དེ་ལ་ད་འཕྲོད་བསྟེན་ད་ཅིག་ཛ་དྲག་གི་གནས་སྟངས་རེད་བ། འཕྲོད་བསྟེན་ལ་ཛ་དྲག་གི་གནས་སྟངས་ད་ཅིག་ག་རེ་འདྲ་བོ་ཅིག་མང་ཤོས་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་ཉམས་ཞིབ་དེ་ལ་མཐོང་འདུག་ཞུ་བ་ཡིན་ན། སྙིང་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཅིག་འཕྲོད་བསྟེན་གྱི་ཅིག་གནས་སྟངས་དེ་འདྲ་མང་པོ་བྱུང་རྗེས་ཧོབ་རྒྱག་ཧོབ་རྒྱག་སྙིང་གི་ཁྲག་རྩ་འགག་བྱས་རེད་བ། ད་དེ་སྐབས་སུ་དམིགས་བསལ་བྲེལ་བ་ཆེན་པོ་ཡོད་རེད། ཨ་ནི་ད་སི་ཊེ་རེ་སི་ཕུལ་དངངས་སྐྲག་མང་པོ་ཡོད་རེད། དེ་གྲ་སྒྲིག་འདྲ་བོ་ཅིག་མང་པོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཅིག་ཆང་ཨ་རག་མང་པོ་འཐུང་ཤོག་ཐ་མག་མང་པོ་འཐེན་ཤོག་དེའི་རྐྱེན་གྱིས་ཨ་ནི་དམིགས་བསལ་ཅིག་ཁྲག་རྩ་འགག་ཡ་དང་སྙིང་གི་ཨ་ནི་ཅིག་ཛ་དྲག་གི་གནས་སྟངས་དེ་འདྲ་འཕྲད་དགོས་ཡ་དེ་འདྲ་མང་པོ་བྱུང་བསྡད་ཀྱི་ཡོད་རེད། ཨ་ནི་ཉམས་ཞིབ་དེའི་ནང་ལོགས་ལ་ད་ག་རང་ཐོན་ཤག་དེ་བྱས་རྗེས་ཨ་ནི་ཚང་མ་ལ་ངས་ཅིག་འབོད་སྐུལ་ཞུ་ཡ་ཅིག་ལ། ད་ལོ་གསར་དེ་དངོས་གནས་དྲང་གནས་སོ་སོ་ཅིག་སྤུན་སྤུན་མཆེད་དང་ད་དགའ་བོ་ཉེ་བོ་མཉམ་དུ་ཅིག་བཏང་ཡ་མ་གཏོགས་ཅིག་ལོ་གསར་དེ་བ་ག་ས་སྨན་ཁང་དེ་བ་སླེབས་བྱས་ཨ་ནི་འདུག་ལོ་གསར་དེ་བཏང་མ་དགོས་པ་ཅིག་རེ་བ་ཞུ་གི་ཡོད། དེ་ནས་གཤམ་ལ་བོད་ཀྱི་སྐར་རྩིས་རིག་པའི་ནང་རྩིས་འབྲས་བཟང་ངན་དང་ལོ་གསར་པའི་གེགས་བར་ཆད་སོགས་ཇི་ཡོད་སྐོར་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། བོད་རྒྱལ་ལོ་2144་རབ་བྱུང་17་པའི་མེ་བྱ་ལོ་གསར་དུ་བཞད་པ་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངས་འདིར་ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། མེ་བྱ་ལོ་ལོ་གསར་དུ་བཞད་པའི་འདི་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ལོའི་རྩིས་འབྲས་མདོར་བསྡུས་བྱས་ནས་མར་སྙན་སེང་ཞུ་ཡ་ཡིན། སྤྱིར་བཏང་མེ་བྱ་ལོ་འདི་ག་དུས་ནས་ལོ་འདི་ལོ་ཟླ་འདི་ག་དུས་འཕོས་པ་རེད་ཟེར་ན་བོད་ཟླ་11་པའི་ཚེས་1་ནས་འཕོ་གི་ཡོད་རེད། དེ་འཕོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་རྩིས་གཞུང་ནང་ལ་ཨ་ནི་སྐར་རྩིས་དབྱངས་འཆར་འབྱུང་རྩིས་བཤད་ཡོད་རེད། འབྱུང་རྩིས་ཀྱི་ལོ་འགོ་དེ་ཨ་ནི་བོད་ཟླ་11་ནས་ཡིན་ཙང་ལོ་དེ་ཨ་ནི་བོད་ཟླ་11་པའི་ཚེས་1་ནས་ཨ་ནི་ལོ་ཟླ་མེ་བྱ་ལོ་གསར་དུ་ཤར་བ་རེད། དེ་མ་ཡིན་པའི་ཨ་ནི་ཟླ་རྙིང་ལོ་ནག་ཡིན་ཙང་ལོ་ནག་དེ་ཨ་ནི་བོད་ཟླ་10་པའི་གནམ་གང་ནས་རྫོགས་ཀྱི་ཡོད་རེད། བོད་ཟླ་11་པའི་ཚེས་1་ནས་ཨ་ནི་ད་ལོའི་ལོ་དེ་ལོ་ཟླ་གསར་པ་བརྩི་དགོས་ཀྱི་ཡོད་རེད། འདི་བྱས་ཨ་ནི་སྤྱིར་བཏང་ངས་དེ་འདྲ་ཞུ་ཡས་དེ་ག་རེ་རེད་ཟེར་ན། དེ་ཡིན། ག་རེ་ཟེར། ཡུལ་སྤྱི་དང་ཨ་ནི་གང་ཟག་སོ་སོ། ཡུལ་སྤྱི་ལ་ད་ལོ་ག་འདྲས་འདུག་ཟེར་ན། སྤྱིར་བཏང་ང་ཚོ་འདིའི་ནང་ལ་ལོ་གཅིག་གི་བཤད་པ་ཅིག་ཡོད་རེད། ལོ་ཟླ་བརྒྱད་པའི་ནང་ལ། འོ་འདིའི་ནང་ལ་རྒྱ་ནག་དབྱངས་འཆར་སྐར་རྩིས་བཤད་ཡོད་རེད། རྒྱ་ནག་འདིའི་ནང་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལོའི་ལོ་ཟླ་དང་སྨེ་བ་དེ་ཚོ་གི་འགྲེལ་བཤད་གཙོ་ཆེ་བསྟན་གྱི་ཡོད་རེད། ཨ་ནི་ད་ལོའི་ལོ་ཟླ་འདི་ལོ་ཟླ་གི་འགྲེལ་བཤད་ག་རེ་བྲིས་འདུག་ཟེར་ན། འདིའི་ནང་ལ་ཨ་ནི་གསེར་སྦྱངས་ཞེས་པ་མེ་མོ་བྱ། མེ་མོ་བྱའི་ལོ་འདི་ལ་ནས་ལུག་དང་འབྲུ་སྐྱེ་ཡ་དང་ཟ་འབྲུ་ལོ་ཏོག་སྐྱེ་ཡ་དེ་ཚོ་ངན་པ་ཡོང་གི་འདུག་ཡིན་ནའི་ག་རེ་ཟེར་ན། ཆར་པ་དང་དེ་ཚོ་དུས་སུ་ཆར་ཆུ་དུས་སུ་མ་སྙོམས་པ། ད་ལོ་ཆར་ཆུ་དུས་སུ་མ་སྙོམས་པ་དེ་ཨ་ནི་འབྱུང་རྩིས་གཅིག་པུ་མ་རེད་ཤག་དབྱངས་འཆར་དང་ཨ་ནི་སྐར་རྩིས་དེ་ཚོ་གཟའ་ལྔ་དེ་ཚོ་ལ་གསུངས་ཤག་ཆར་ཆུ་དེ་ཚོ་ཏག་ཏག་མ་བབས་ཡ་འདྲ་བོ་དང་ལོ་ཉེས་དེ་འདྲ་ཡོང་ཡའི་ཉེན་ཁ་ཚ་བོ་འདུག་ཡུལ་དབུས་ཟེར་དུས་ཙམ་ལ་ཨ་ནི་ང་ཚོ་རྒྱ་གར་རྡོ་རྗེ་གདན་དང་ཐེག་ཆེན་ཆོས་གླིང་དབུས་ལ་བཞག་པའི་ཨ་ནི་ཡུལ་དབུས་བརྩི་གི་ཡོད་རེད། དེ་ནི་མཐའ་བཞི་མཚམས་བཞི། མཐའ་བཞི་དང་མཚམས་བརྒྱད་ཀྱི་ནི་ཚང་མ་གི་འདི་རྩིས་འབྲས་འདྲ་བོ་སྟོན་གྱི་ཡོད་རེད། ཨ་ནི་ཆར་ཆུ་དུས་སུ་མ་སྙོམས་པ་ལ་ནི་དང་པོ་ནས་ཨ་ནི་སོ་སོ་ཞིང་པ་ཡིན་ན་དང་པོ་ནས་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་དེ་ཚོ་རེད། འདི་ནང་ལྟར་ཨ་ནི་ང་ཚོ་ལོ་ཟླ་དེ་མེ་བྱ་ལོ། མེ་བྱ་ལོ་ད་ལོ་གསར་དུ་བཞད་པ་དང་ཨ་ནི། ད་ལོ་གང་ཟག་སོ་སོ་བཙུགས་པ་ནི་ཨ་ནི་བྱ་ལོ་ཚང་མ་ལ་བཙུགས་པ་འཁེལ་གྱི་ཡོད་རེད། བྱ་ལོ་དེ་ཚོ་ག་རེ་རེད་ཟེར་ན། ཀེག་འཁེལ་གྱི་ཡོད་རེད། ཀེག་ལབ་ན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་འདི་བསྟན་གྱི་ཡོད་རེད། དཔེར་ན་མི་གཅིག་མོ་ཊ་ནང་ལ་འགྲོ་བ་ཡིན་ན། མོ་ཊ་ཀི་ལོ་མི་ཊར་འདི་ནས་ཨ་ནི་ལམ་ཁ་འདི་ཡག་པོ་ཡོད་མ་རེད། ལམ་ཁ་འདི་དེ་འདྲ་དེ་ལུག་འགྲོ་ཡོད་རེད་ཅིག་དོག་པོ་ཡོད་རེད། འདི་ལ་ཁྱེད་རང་མོ་ཊ་གཟབ་གཟབ་བྱས་ནས་བཏང་། དེ་འདྲས་ང་ཚོ་ཤེས་ཀྱི་ཡོད་པ། དེ་འོ་འདི་ནང་ལྟར་གྱི་ཨ་ནི་ཀེག་ལབ་ན། ལོ་འདི་ཟིན་དུས་ཨ་ནི་ཁྱེད་རང་གཟབ་གཟབ་བྱས་ན་མ་གཞི་འདི་ལ་བར་ཆད་དེ་འདྲ་ཡོང་ཡ་ཡོད་རེད། འོ་འདི་འདྲ་ཤེས་ཀྱི་ཡོད་རེད། ཨ་ནི་བར་ཆད་དེ་ཚོ་ཟློག་ཡ་ཐབས་ལ་ག་རེ་བསྟན་ཡོད་རེད་ཟེར་ན། ང་ཚོ་དཔེར་ན་ལོ་ཟླ་བྱ་ལོ་བ་ལོ་13། 25། 37། 49། 73། ཨ་ནི་དེ་འདྲའི་ལོ་12་12་མཚམས་ལ་ཨ་ནི་ཀེག་རེ་རེ་འཁེལ་གྱི་ཡོད་རེད། དེ་ཚོ་དེ་དམིགས་བསལ་རྩུབ་རིགས་ཡོད་རེད། ད་ལོ་ཁོང་ཚོས་བྱ་མ་རུང་བ་ག་རེ་རེད་ཟེར་ན། ཨ་ནི་སོ་སོ་ཁང་པ་གསར་པ་རྒྱག་ཡ་འདྲ་བོ་དང་ས་རྐོ་རྡོ་སློག་དེ་འདྲ་བྱེད་སྟངས་བྱ་རྒྱུ་ཡོད་མ་རེད། ཨ་ནི་དེ་མིན་པ་ཨ་ནི་ནད་པ་ཛ་དྲག་པོ་དང་མི་ཤི་ས་དེ་གྲིབ་ཁ་དེ་འདྲ་བཏང་ས་དེ་འདྲ་ལ་འགྲོ་རྒྱུ་ཡོད་མ་རེད། འོ་འདི་ཚོ་གཅིག་རེད། གཉིས་ནས་ཨ་ནི་ལོ་ཟླ་རྩུབ་པ་གཅིག་ག་རེ་རེད་ཟེར་ན། ཡོས་ལོ་དེ་ཚོ་ཡོད་རེད། ཡོས་ལོ་དེ་ཚོ་ག་རེ་བྱས་ན་བདུན་ཟུར་འཁེལ་གྱི་ཡོད་རེད། བདུན་ཟུར་ལབ་ཡ་དེ་ཨ་ནི་དེ་ཚོ་ཡ་དེའི་ནང་ལྟར་གྱི་ཨ་ནི་དེ་རྩུབ་པ་བྱས་ན་ནི་ཞབས་བརྟན་དེ་ཚོ་གནང་དགོས་ཀྱི་ཡོད་རེད། ང་ཚོ་ཞབས་རིམ་དེ་ཚོ་སྤྱིར་བཏང་ཀེག་རྩིས་ལ་ནི་ལོ་གཅིག་ལ་གྲ་རྒྱས་པོ་ཅིག་རྒྱག་ཡ་ད་ཡོད་རེད། དེ་ཡིན་ནའི་ང་ཚོ་སྨན་རྩིས་ཁང་གི་ལོ་ཟླ་རྒྱས་པ་དང་བསྡུས་པ་གཉིས་ཆ་ནང་ལ་ཨ་ནི་སྙིང་པོ་མདོར་བསྡུས་ཅིག་ཞབས་རིམ་དེ་ཚོ་ཚང་མ་བསྟན་ཡོད་རེད། དེ་མ་ཟད་ཨ་ནི་ལོ་དགུ་མིག་ཏུ་ཚུད་པ་ཟེར་ན། སྨེ་བའི་དགུ་མིག་ཏུ་ཚུད་པ། སྤར་ཁའི་དགུ་མིག་ཏུ་ཚུད་པ། ལོའི་དགུ་མིག་ཏུ་ཚུད། ཨ་ནི་དུར་མིག་ཟེར་ཡ་འདྲ་བོ་དང་། ཨ་ནི་དེ་བཞིན་དུ་ཨ་ནི་ག་རེ་ཟེར། ཐུན་གསུམ་རྩུབ་པ་ཟེར། བཞི་གཤེད་རྩུབ་པ་ཟེར་ཡ་འདྲ་བོ། འོ་འདི་ཚོ་ཡོད་རེད། དེ་ཚོ་ལོ་ཟླ་རྒྱས་འབྲིང་གཉིས་ཆ་ནང་ལ་གསལ་པོ་བཀོད་ཡོད་རེད། ལོ་དེ་ཚོ་དང་ཨ་ནི་ཞབས་བརྟན་དེ་ཚོ་ག་རེ་ག་རེ་བྱེད་དགོས་མེད། ཨ་ནི་དེ་ཚོ་གནང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཚོ་དཔེར་ན་ག་རེ་ཟེར། ང་ཚོ་བོད་པའི་དཔེ་ནང་ལ་ཡོད། ཆུ་མ་ཡོང་གོང་ནས་རགས་རྒྱག་ཡས་དང་། ཨ་ནི་རྐྱེན་མ་ཡོང་གོང་ནས་ཟློག་པ་ཟེར། ཨ་ནི་ང་ཚོ་སྐར་རྩིས་ནང་ལ་ཨ་ནི་སྤྱིར་བཏང་ང་ཚོ་ནད་རིགས་སྔོན་འགོག་བྱེད་ཡས་ལ་སོགས་པ་དེ་ཚོ་ཚང་མ་དེ་ཚོ་ཞབས་རིམ་དེ་ཚོ་གནང་བ་ཡིན་ན་སྔོན་འགོག་ཚུལ་དུ་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད། འདི་མ་ཡིན་པའི་ཨ་ནི་ད་ལོའི་ལོ་འདི་ལ་སྤྱིར་བཏང་ང་ཚོ་ཁང་པ་རྒྱག་པ་ཡིན་ནའི་རེད། ཆང་ས་རྒྱག་པ་ཡིན་ནའི་ཡང་ལོ་འདི་ལ་ལོ་བཟང་པོ། ལོ་དེ་ཚོ་རྩུབ་པ་ཡིན་པ་ཅིག་ལ་ཡང་ལོ་བཟང་པོ་ཟེར་བསྟན་ཡོད་རེད། ལོ་བཟང་པོ་དེ་ཚོ་ག་རེ་རེད་ཟེར་ན། ཕྱི་ལོ་2108ལ་ས་བྱི་ལོ་སྐྱེ་བ་སྤུ་གུ་དེ་ཚོ་ཨ་ནི་ལོ་བཟང་པོ་བརྩི་གི་ཡོད་རེད། དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཆང་ས་རྒྱག་དུས་ཙམ་ལ་ཨ་ནི་ཕྱེ་མར་གྲོ་སོ་ཕྱེ་མར་སྐྱེལ་མཁན་དང་པོར། ཨ་ནི་ང་ཚོ་ཁང་པ་གསར་པ་རྒྱག་ཡ་ཡིན་ན་ཁང་པ་གི་དང་པོ་ཀ་གདན་ཀ་གི་ཡ་ས་སྔོག་ཡ་དེ་ཚོ་སྤུ་གུ་དེ་ཚོ་རིགས། ཨ་ནི་དེ་ཚོ་ཡ་ཨ་ནི་སྤུ་གུ་དེ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། ཚང་དགོས་ཀྱི་ཡོད་རེད་ཟེར་ན། ཆ་རྐྱེན་ཕ་མ་གཉིས་ཆ་ཡོད་པ། ཨ་ནི་མིང་ཡག་པོ་ཡིན་པ། ཨ་ནི་དེའི་སྒང་ལ་སྤུ་གུ་དེ་ཚོ་དབང་པོ་སྐྱོན་མེད་པ། འོ་འདི་འདྲ་བྱུང་ན་ཨ་ནི་བཀྲ་ཤིས་པའི་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། དེ་འདྲས་ཀྱི་ཨ་ནི་འགོ་འཛུགས་གནང་བ་ཡིན་ན་ཡག་པོ་ཡོད་རེད། ཨ་ནི་སྤྱིར་བཏང་ལོ་གསར་པ་ལབ་ཡ་དེ་ལ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། རྟེན་འབྲེལ་ལབ་ཡ་དེ་འགོ་བཙུགས་དུས་ནས་གལ་ཆེན་པོ། ཆང་ས་རྒྱག་ཡིན་ན་དང་པོ་མི་གཅིག་གི་མི་ཚེ་ནང་གི་རྟེན་འབྲེལ་རེད། དེ་འགོ་བཙུགས་དུས་ནས་ནི་རྟེན་འབྲེལ་བྱེད་དགོས་ཀྱི་ཡོད་རེད། ལོ་ཡིན་ན་ལོ་དེ་འགོ་བཙུགས་དུས་ཙམ་ལ་རྟེན་འབྲེལ་བྱེད་དགོས་ཀྱི་ཡོད་རེད། རྟེན་འབྲེལ་བྱས་པ་ན་ག་རེ་ཡོད་རེད་ཟེར་ན། ལོ་གང་ཚ་ཨ་ནི་བྱ་བ་བཟང་པོ་ཅིག་འགོ་བརྩམས་པ་ཡིན་ན་ལོ་གང་ཚ་བྱ་བ་བཟང་པོ་ཡོང་ཡ་གི་ཨ་ནི་རྟེན་འབྲེལ་དང་། ལོ་དེ་རང་ལ་ཨ་ནི་བྱ་བ་ངན་པ་ཅིག་འགོ་བཙུགས་པ་ཡིན་ན་ལོ་གང་ཚ་བྱ་བ་ངན་པ་ཡོང་ཡ་གི་རྟེན་འབྲེལ། རྟེན་འབྲེལ་ཟེར་མཁན་དེ་ལ་ཨ་ནི་དཔེ་གལ་ཆེན་པོ་བརྩི་དགོས། བོད་པ་གཅིག་པུ་མ་རེད། འཛམ་གླིང་ཚང་མ་གིས་བརྩི་གི་ཡོད་རེད། དཔེར་ན་ཡེ་ཤུ་འདྲ་བོ་དང་ཕྱི་ལུགས་འདྲ་བོ་བྱས་ན་སྤྱི་ཟླ་དང་པོའི་ནང་ལ་རྟེན་འབྲེལ་བརྩི་གི་ཡོད་རེད། ཁོ་རང་ཚོ་རྣམ་རྟོག་ཡོད་ཀྱང་རུང་མེད་ཀྱང་རུང་ག་རེ་ཟེར་ན་ལོ་དེ་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་ཤུག་པ་འདྲ་མི་འདྲ་རྒྱག་ཡ་འདྲ་བོ་དང་ཨ་ནི་དགའ་སྤྲོ་བཏང་ཡ་འདྲ་བོ་དང་དེ་ཚོ་ཚང་མ་རྟེན་འབྲེལ་རེད། མི་ལ་རྣམ་རྟོག་མེད་པ་ཡོད་མ་རེད། རྣམ་རྟོག་ཡོད་ས་བའི་ཞོར་ལ་རྟེན་འབྲེལ་ཅིག་བརྩི་དགོས་ཀྱི་ཡོད་རེད། རྟེན་འབྲེལ་དེ་བརྩིས་ན་སོ་སོ་གི་ཨ་ནི་ག་རེ་ཟེར་ན་ག་རེ་ཡིན་ནའི་རྣམ་རྟོག་སངས་ཡ་དང་ག་རེ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་ཚང་མ་གིས་ཨ་ནི་ད་ལོའི་ལོ་འདི་ལ་ཨ་ནི་རྐྱེན་ངན་བར་ཆད་མ་ཡོང་ཡ་དང་བྱ་བ་ལམ་འགྲོ་ཡོང་ཡ་སོ་སོའི་ཨ་ནི་ལོ་འདི་གི་ཟློག་རིམ་ལ་སོགས་པ་ཞབས་རིམ་དེ་ཚོ་གནང་བ་དང་ཨ་ནི་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ང་ཚོ་དེ་རིང་གི་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་དང་སྐུའི་གསང་གསུམ་གྱི་མཛད་འཕྲིན་རྣམས་ཡར་ངོའི་ཟླ་ལྟར་རྒྱས་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ནས་གཞིས་བྱེས་བོད་མི་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།